ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ད་དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ལ་རེད་ཞུ་བ་ཡིན་ན། ཨ་ནི་ཁ་སང་ངེད་ཀྱིས་Amazon ནས་ཅ་ལག་ཅིག་མངགས་ཡིན་པ། ཨ་ནི་ཅ་ལག་འདི་ད་བེད་སྤྱོད་ཆེན་པོ་ཞིག་ཡོད་རེད། ཨ་ནི་ཅ་ལག་འདི་དམིགས་བསལ་གྱིས་ད་YouTuber ང་ཚོ་YouTube རྒྱུན་དུ་བེད་སྤྱོད་བྱེད་བསྡད་མཁན་དང་། ད་ང་རང་འདྲ་བོ་ཆ་བཞག་ཡོད་ན། ཨ་ནི་བརྙན་ཐུང་གཞས་ཀྱི་བརྙན་ཐུང་དང་ཡང་མཚམས་རེ་ཕར་ཚུར་འགྲོ་རྒྱུ་གི་བརྙན་ཐུང་དེ་འདྲའི་རིགས་བཟོས་བསྡད་ཡོད་ར། འདི་གི་ཆེད་དུ་ཨ་ནི་ཅ་ལག་འདི་དཔེ་བེད་སྤྱོད་ཆེན་པོ་རེད་ཤག་ཨ་ནི་ཅ་ལག་འདི་དགོས་ཡ་ཡང་རེད་ཤག་ད་དེང་སང་དུས་ཚོད་ལ་ད་འདི་ཡོད་པ་ཡིན་ན་ཨ་ནི་ང་ཚོ་རྒྱུན་དུ་YouTube བེད་སྤྱོད་བྱེད་བསྡད་མཁན་ཚོ་ལ་སྟབས་བདེ་བོ་ཆགས་ས་རེད་ཡ། བརྙན་ཐུང་ལེན་དང་བརྙན་ཐུང་བཟོ་ཡ་དང་ཕྱོགས་སྒྲིག་བྱེད་ཡ་དེ་ཚོ་ཡོད་ར། འདི་ཅ་ལག་འདི་ག་རེ་རེད་ཞུ་བ་ཡིན་ན། གིམ་བལ་རེད། སྤྱིར་བཏང་ད་ངེད་ཀྱི་ཅ་ལག་ཁ་སང་སླེབས་པ་དོ་ཨ་ནི་ཁ་ཕྱེ་ཡིན་ར། དེ་རིང་ཡང་འགོ་ནས་ཁ་སོ་རེད། གསར་པ་ཁ་ཕྱེ་གི་མེད། ཁ་ཕྱེ་ས་ཡིན། ཁ་ཕྱེ་དགོས་ཡ་འདི་དོན་དག་ག་རེ་རེད་ལབ་ན། ཡང་ཁ་ཕྱེ་ནས་ནང་ལོགས་ལ་མ་ལྟ་བ་ཡིན་ན་མཚམས་རེ་ནང་ལོགས་ལ་ཅ་ལག་ཚང་མེད་རྒྱུ་དང་འཕྲོ་བརླག་ཕྱིན་རྒྱུ་དེ་འདྲས་སླེབས་པ་ཡིན་ན་ར། ཡང་ང་མཇུག་ལ་ཁ་ཕྱེ་གི་ཡིན་ན་ནི་བཞག་བཞག་ན། ཨ་ནི་ཡང་དུས་ཚོད་དེ་ཕར་ལོག་ཡས་ཀྱི་དུས་ཚོད་དེ་ཡལ་འགྲོ་ན་ར། ཡང་ང་ཚོ་གྱོང་རག་ཡོད་ར། འདི་གིས་ནི་ནང་ལོགས་ལ་ཅ་ལག་འདི་ཚང་མ་ཚང་འདུག་ལྟ་ཡིན། ཅ་ལག་འདི་འགྲོ་བེད་སྤྱོད་ཡག་པོ་བྱེད་ཀྱི་འདུག་འདི་ཚང་མ་ལྟ་ཡིན་པ། ཨ་ནི་འདི་ཚང་མ་ལྟ་བྱས་ཨ་ནི་ཡང་བསྐྱར་ཅིག་དེ་རིང་ཡང་རྣམ་པ་ཚོ་ལ་སྟོན་དགོས་བསམ་ས། ནང་ལོགས་ལ་ཅ་ལག་ག་འདྲ་ག་འདྲ་འདུག་ཨ་ནི་འདི་གི་སྒོ་ནས་རྣམ་པ་ཚོ་མཉམ་དུ་ལ་འདི་ཁ་ཕྱེ་ནས་སྟོན་གྱི་ཡིན། འདི་མ་སྟོན་གོང་ལ་འདི་ལ་གོང་ག་ཚོད་རེད་ཞུ་བ་ཡིན་ན། 11999 རེད་ཤག་ར། ནི་གོང་འདི་ག་བྱས། འདི་ང་ལ་ཨ་ཞང་གིས་ང་ལ་རྔན་པ་སྤྲད་སོང་། ཨ་ཞང་ཀ་ལི་ཧྥོར་ནི་ཡ་ལ་བཞུགས་ཀྱི་ཡོད་རེད། ཨ་ནི་ཁ་སང་ཨ་ཞང་གིས་ང་ལ་ཁ་པར་སླེབས་བྱས། ཁྱེད་རང་YouTube ནང་བརྙན་ཐུང་མང་པོ་བཟོས་ཀྱི་འདུག་ཨ་ནི་ཅ་ལག་འདི་དཔེ་བེད་སྤྱོད་ཆེན་པོ་ཡོད་རེད་ལབ་ནས་ཨ་ཞང་གིས་ལབ་སོང་ར། ཨ་ནི་ཨ་ཞང་གིས་ཁྱེད་རང་འདི་འདི་འདྲས་ཅིག་མངགས་དང་། ཨ་ནི་ཨ་ཞང་གིས་སྦྱིན་བདག་ཐོན་དགོས་ལབ་ས། དེ་རིང་མངགས་བྱས་ཨ་ནི་འདི་སླེབས་སོང་ཅ་ལག་ཨ་ནི་ཨ་ཞང་ལགས་ཐུགས་རྗེ་གནང་། ཅ་ལག་འདི་དངོས་གནས་ཁོ་རང་བེད་སྤྱོད་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་། ད་ང་ཚོ་འདི་ཅ་ལག་འདི་སྔོག་ཡ་ཡིན། ད་ཅ་ལག་འདི་ཁ་སྔོག་བསྡད་ཡོད། ཤོག་སྒམ་ཡག་པོ་ཞིག་ནང་བཏུམས་ཤག་ཤོག་སྒམ་འདི་མཁྲེགས་པོ་ཡག་ཐོག་འདུག་ཨ་ནི་དེ་ད་གིམ་བལ། ད་འདི་རེད་ཅ་ལག་གཙོ་བོ་འདི། འདི་འདུག་ཟེར་ཡ་རྐྱང་རེད་ད། འདི་ད་འདི་ཅ་ལག་འདི་གི་མདུན་ལ་ཨ་ནི་སྣེ་མོའི་རིགས་མང་པོ་ཞིག་འདུག་ཟུར་ལ་ཡང་འདུག་ཨ་ནི་རྒྱབ་ལོགས་ལ་ཡང་འདུག་འདི་ངར་ལྕགས་རེད་ཤག་འདི་ཁ་པར་མཉམ་དུ་མཐུད་ཡས་རོ། ད་འདི་ཅ་ལག་འདི་ཨ་ནི་ང་ཚོ་གིམ་བལ་ཡར་བླངས་ནས་བཞག་ཡ་རེད་ཤག་འདི་གློག་བསད་ཡ་གི་ཏར་སྐུད། འདི་ཁོང་ལ་ང་ཚོ་ནམ་རྒྱུན་ཁ་པར་གློག་བསད་ཡ་ཡོད་ཨ། འདི་དང་གཅིག་པ་གཅིག་རྐྱང་རེད་ཤག་ཁོ་གློག་རྫོགས་ན་ཡང་འདི་གློག་བསད་ཡ་རེད་ཤག་ཨ་ནི་ཅ་ལག་འདི་ང་ཚོ་ཁ་པར་ལ་ག་རེ་རེད་ཤག་ར། ཁ་པར་ལ་ད་འདི་ང་རང་གི་ཁ་པར་རྙིང་པ་རེད། བེད་སྤྱོད་ཡོད་མ་རེད། ཨ་ནི་འདི་ཡི་རྒྱབ་ལོགས་ལ་ག་རེ་རེད་དོ། འདུག་སེ་ནི་ད་འདི་འདུག་སེ་ནི་རྒྱབ་ལོགས་ལ་ག་རེ་རེད་ད་ར། ཡིན་ནའི་ཡང་རྒྱབ་ལོགས་ག་རེ་ལ་ངེད་ཀྱི་འདི་ད་ལྟ་རྒྱབ་ལོགས་ལ་མཛུབ་གུ་བརྒྱུད་ས་འདི་ག་རེ་བྱས་ཡོད་ར། འདི་གི་ཁོ་དཀྱིལ་མ་ཏག་ཏག་མ་བསྡད་ན་ཡང་ཁོ་ལས་ཀ་ཏག་ཏག་བྱེད་ཀྱི་མི་འདུག་འདི་ཡི་ད་ལྟ་ངེད་ཀྱི་དཔེ་མཚོན་སྟོན་ཡ་ལ་ར། ངེད་ཀྱི་ང་རང་ཁ་པར་གྱི་མདུན་འདི་ག་རེ་བྱས་ཡོད་ར། འདུག་སེ་ནི། དངོས་གཞི་ན་འདི་རྒྱབ་ལོགས་སྒར་དགོས་ར། ཡིན་ནའི་ངས་འདི་རྒྱབ་ལོགས་སྒར་ས་མི་འདུག་ཨེ་འདྲའི་རིགས་སྒར་བས་ན་ར་ཡང་འདི་ཁོ་ལས་ཀ་ཞེ་དྲག་ཡག་པོ་བྱེད་ཀྱི་མི་འདུག་ར། འདི་གི་དེ་འདྲས་མེད་ན་ཨ་ནི་ཁ་ཐུག་གོ་ར་ལས་ཀ་བྱེད་ཀྱི་འདུག་འདི་འདུག་སྒར་ས་ན་ར། ང་རང་ཚོའི་གི་འདི་ལ་ཨ་ས་གིམ་བལ་གི་འདི་ནང་འདི་སྒང་ལ་ངར་ལྕགས་རེད་འདུག་ཁོ་རང་གཉིས། འདི་ཨེ་འདྲས་མཐུད་ཀྱི་ར། ངར་ལྕགས་དེ་དཔེ་མཁྲེགས་པོ་འདུག་ཨེ་འདྲས་གི་མ་ཚ་རེས་ཀྱི་ཉེན་ཁ་ཞེ་དྲག་མི་འདུག་མཁྲེགས་པོ་ཞེ་པོ་ཞིག་འདུག་ར། ཡང་དེ་ཤོག་སྒམ་གཞན་པ་ཞིག་ནང་ལ་ཡང་ཅ་ལག་ཁ་ཤས་ཤིག་བླུགས་འདུག་ར། འདི་ནང་ལ་ག་རེ་འདུག་ཟེར་ལབ་ན། ནི་ང་ཚོ་འཕྲུལ་ཆས་རིགས་དེ་ཚོ་ར། དེ་བླུགས་ས་ཡག་པོ་ཞིག་འདུག་རིགས་དེ། རིགས་དེ་ནང་ལ་བླུགས་ནས་འཁྱེར་འགྲོ་ཡ་ཞིག་ཕར་ཚུར་འགྲོ་དུས། འདི་ཐག་པ་དེ་ང་ཚོ་ལག་པ་མ་ཤོར་ར་ཆེད་དུ་ཡ་ཟུར་དེ་ག་རེ་རེད་དོ། འདི་ལ་ཡང་ཅ་ལག་ཁ་ཤས་ཤིག་འདུག་འདི་ཡང་ངར་ལྕགས་རེད་ཤག་ཁ་པར་རྒྱབ་ལོགས་ག་རེ། འདི་ད་འཕྲུལ་ཆས་འདི་ང་ཚོ་བེད་སྤྱོད་ག་འདྲས་བྱེད་དགོས་ཡོད་མེད་དེ་འགྲེལ་བཤད་ཚང་མ་ཨ་ནི་དེབ་འདིའི་ནང་བྲིས་འདུག་ཨ་ནི་དེབ་འདི་ནང་ཀློག་ཀློག་བྱས་ཨ་ནི་ཁོ་བེད་སྤྱོད་བཏང་ཡ་རེད་ཤག་ནང་ལ་ད་འདི་དེབ་ནང་ཚང་མ་བྲིས་ཤག་ལས་ཀ་ག་འདྲས་ག་འདྲས་བྱེད་ཡོད་མེད་ཚང་མ་རོ། ཨ་ནི་གི་དེབ་འདི་ཀློག་ཡིན་པ། དེབ་འདི་ནང་ལ་ཚང་མ་བྲིས་ཤག་རོ། ཨ་ནི་དཔེ་སྟབས་བདེ་བོ་འདུག་ད་ནམ་རྒྱུན་ཡིན་ན་ང་ཚོ་ག་ཟེར་དགོས་རེད། ཨ་ནི་ས་ཆ་ཐག་རིང་པོ་སྟོན་དགོས་ན་རོ། ཨ་ནི་ང་ཚོ་མཛུབ་གུ་གིས་ཡང་ཨེ་འདྲས་བྱས་ནས་མཛུབ་འཐེན་ནས་ཡར་སླེབས་དགོས་རོ། འདི་བྱེད་དགོས་མི་འདུག་རོ། ཚང་མ་དེ་མཛུབ་འཐེན་ཚང་མ་མཛུབ་གུ་ཟུར་ལ་འདུག་ལག་པ་གཅིག་གིས་ག་ཟེར་དགོས་རེད། ཚང་མ་འདུག་དེ་ཟུར་ལ་མཛུབ་འཐེན་བྱས། ཡང་ཕར་ཚུར་འདི་དེ་བ་ལ་ཡང་གཅིག་འདུག་གནས་མེད་བྱེད་རོ། འདི་ཚང་མ་དེབ་ནང་བྲིས་ཤག་རོ། དཔེ་ཡག་པོ་འདུག་ ཨ་ནི་པར་རྒྱག་ན་དེ་ནེམ་ཆོག་ཆོག་ཡང་ཁ་སོ་པར་ཨོན་བྱེད་ན་རེད་ཨོཕ་བྱེད་ན་རེད་དེ་ཚང་མ་འདི་སྒང་འདུག་ར། ཨ་ནི་ཕར་ཚུར་སྐྱོག་ན་བསྡད་འདུག་ཨ་ནི་ང་ཚོ་བརྙན་ཐུང་བཟོས་བཟོས་ལ་ར། ཨ་ནི་ཕར་སྐྱོག་ན་ཕར་འདུག་བྱས། ཡང་འདི་འདྲ་བྱས་ཚུར་འདུག་ཕྱིན། ཨོ་དེ་འདྲ་བཞིན་ཚང་མ་སྐྱོག་ཡ་འདུག་གལ་སྲིད་ད་ལྟ་འདི་ཁ་ཐུག་རེད་འདུག་འདི་འཕྲེད་ལ་བཞག་ན་ཡང་ཁོ་འདི་ཨེ་འདྲ་ཅིག་བྱས་པ་ན་ཡང་ཁོ་འདུག་ཕྱིན་འཕྲེད་ལ་བཞག་ཡོད་འདུག་ར། འདི་དང་མཉམ་དུ་ལ་ཨ་ནི་ད་ལྟ་ངེད་ཀྱི་འདི་གིམ་བལ་འདི་གི་མིང་ག་རེ་ལབ་ན་རོ། ད་གིན་གིམ་བལ་ཇི་ཞིག་གི་མིང་མ་ལབ་ཞོ། གིམ་བལ་འདིའི་མིང་DJI Osmo་4་རེད་ཤག་ར། ད་ལྟ་འདི་ཨ་ནི་གསར་ཤོས་རུ་ཡིན་ས་རེད། ཨ་ནི་གསར་ཤོས་རེད་ཤག་ར། ཁ་སང་ཐོན་ས་རེད། འདི་ལས་ཀ་ཡག་པོ་ཞེ་དྲག་བྱེད་ཀྱི་འདུག་ཁ་སང་ངས་བེད་སྤྱོད་བྱེད་རོ། ལས་ཀ་ཡག་པོ་བྱེད་ཀྱི་འདུག་ར། ཨ་ནི་འདི་བྱས། འདི་ཁོ་རང་གི་ད་ལྟ་ང་ཚོ་གི་Google Play Store་ནས་ནམ་རྒྱུན་ང་ཚོ་ཨེབ་སི་འདི་ཚུར་ཕབ་ལེན་བྱེད་ཀྱི་ཡོད་ཨ་ཁ་པར་ནང་ལ། ཨ་ནི་DJI Osmo་4་ལབ་ནས་DJI Osmo་ལབ་ནས་ཡོད་ར། འདི་མནན་པ་ཡིན་ན་ཨ་ནི་ཨེབ་སི་ཅིག་ཚུར་ཕབ་ལེན་བྱས་འདུག་འདི་ཕབ་ལེན་བྱས་ཚར་གི་ར། འདི་དེ་གལ་སྲིད་གར་དུས་བེད་སྤྱོད་བྱེད་དུས་སྐབས་སུ་ལ་ཨ་ནི་ཁོ་རང་གི་Bluetooth་འདི་ཨོན་བྱས་པ་ཡིན་ན། འདི་ནང་ལ་ཚང་མ་ག་ཟེར་དགོས་རེད། འདི་དང་མཉམ་དུ་མཐུད་ཀྱི་ར། ད་Bluetooth་དང་འདི་མཉམ་དུ་མཐུད་ས་ན་ཨ་ནི་ལས་ཀ་ཚང་མ་དཔེ་སྟབས་བདེ་བོ་ཆགས་ཀྱི་འདུག་ཨ་ནི་ཕར་འགྲོ་ན་ཚུར་འགྲོ་ན་ཚང་མ་ལས་ཀ་ཁོ་རང་རང་གིས་བྱེད་ཀྱི་འདུག་འདི་བྱས། ཨ་ནི་གལ་སྲིད་ཡང་བརླགས་ནས་བཞག་པ་ན་རོ། ཡང་འདི་ལ་ཁོ་རང་གི་དེ་རྐང་པ་དེ་དོ། འདི་མཉམ་དུ་བྱས། འདུག་སེ་ཨ་ནི་འདི་བླངས་བཞག་ཡ་རེད་ཤག་ད་ལྟ་ང་ཚོ་Google Play Store་ནས་ཨེབ་སི་དེ་ཚུར་ཕབ་ལེན་བྱས་ཚར་བ་ཡིན་ན། ཨ་ནི་འདི་ནང་ལ་ག་ཟེར་དགོས་རེད། ཕི་ཅར་སི་འདྲ་མི་འདྲ་འདུག་གཅིག་ག་རེ་འདུག་ཟེར་ན་འདི་དཔེ་སྙིང་རྗེ་པོ་འདུག་ར། ཨ་ནི་ཁོ་རང་འོ་དེ་ཨོན་བྱས་བྱས་ར། ཨ་ནི་ཁ་པར་དང་འདི་འདུག་སེ་ནས་འདི་ག་ལ་མཐུད་བྱས་ཨ་ནི་ཨེ་འདྲ་བླངས་བཞག་གི་ར། བརྙན་ཐུང་ལེན་དུས་སྐབས་སུ་ལ་ད་འགྲམ་ལ་མེད་པ་ཡིན་ན་ཐག་རིང་པོ་ཡོད་པ་ཡིན་ན་ར། ཁོ་ང་ཚོ་ཕར་འགྲོ་གི་ར། ཁ་པར་རང་བཞིན་གྱིས་ཚུར་ཨེ་འདྲ་སླེབས་འདུག་ར། ཡང་ང་ཚོ་ཚུར་འགྲོ་ན་ཡང་ཚུར་ཨེ་འདྲ་སླེབས། ཡར་ལྟ་ན་ཁོ་ཁ་པར་ཡར་འགྲོ། མར་འགྲོ་ན་མར། ཨེ་འདྲ་གི་འདི་གཅིག་འདུག་འདི་ནང་ལ་ཡང་དཔེ་སྙིང་རྗེ་པོ་འདུག་འདི་ག་ཟེར་དགོས་རེད། བེད་སྤྱོད་ཆེན་པོ་ཡོང་ས་རེད་ད། ད་ང་ཚོ་བརྙན་ཐུང་ལེན་དུས་འོ་ར། ཨ་ནི་གཞས་རིགས་ཡིན་ནའི་རེད། ཡང་ཕར་ཚུར་འཆམ་འཆམ་འགྲོ་ཡ་དང་ཡང་ག་རེ་ཡིན་པ་ཡིན་ན་འདི་ལ་ད་དཔེ་ཕན་ཐོགས་པོ་འདུག་ར། ད་ཁ་པར་བརྒྱུད་ནས་ཨེ་འདྲ་ཨེ་འདྲ་བྱེད་དེ་མོ་བ་བྱས། འདུག་སེ་ནི་ལག་པ་ཁོ་རང་གིས་ཨེ་འདྲ་བྱས་ནས་ཐག་རིང་པོ་བྱས། ག་ཟེར་དགོས་རེད། ཨ་ཁུ་ཐེ་གུ་འགྲམ་ལ་ཁོ་རང་ཚང་མ་འདུག་ཕར་འགྲོ་དགོས་ན་ཚུར་སྐྱོག་དགོས་ན་ཕར་སྐྱོག་དགོས་ན་ཡར་སྐྱོག་དགོས་ན་ཚང་མ་འདུག་འདི་ཚང་མ་སྟབས་བདེ་བོ་ཆགས་ས་རེད་ར། ཡང་འདི་གལ་སྲིད་ཨེ་འདྲ་བཙུགས་ནས་བཞག་པ་ན་ཁོ་ར་བཙུགས་ནས་བཞག་ཆོག་ཆོག་ད། འདི་གལ་སྲིད་གློག་རྫོགས་པ་ཡིན་ན་རོ། ཨ་ར། གློག་རྫོགས་ན་འདི་ཁོ་ར་ཏར་སྐུད་འདུག་ཁོ་ར་གློག་གསོ་ཡ་གི་ཏར་སྐུད་འདུག་འོ་འདི་བྱས། འདི་དང་མཉམ་དུ་ལ་ཨ་ནི་ཡང་ཨེ་འདྲ་ག་རེ་ཟ། ཁ་པར་རྒྱབ་ལོགས་ལ་སྦྱར་ཡ་གི་དེ་འདྲ་ད་ལྟ་ངེད་ཀྱི་འདི་ལ་འདུག་དེ། འདི་དང་དེ་འདྲ་རོ་གཅིག་འདུག་ར། ཡ་འདི་ག་རེ་ལབ་ན་ཡང་ཁ་པར་ཁ་ཤས་ཆུང་ཆུང་འདུག་ད་འདི་ཨེ་འདྲ་ཀོ་སྟབས་བདེ་བོ་དཔེ་འདུག་འདི་ཁ་ཡང་སེ་ཡང་སེ་ཁ་དཔེ་མོ་བ་ཡང་། འདི་ཡང་སེ་ཡང་སེ་འདི་མ་དཔེ་མོ་བ་བྱས། ཨ་ནི་དཔེ་སྟབས་བདེ་བོ་ངར་སྦྱར་ར་དཔེ་ཆོག་ཆོག་འདི་ཐུའེ་ལ་ར་འདི་ངར་སྦྱར་འདུག་ད་ངས་འདི་ད་ལྟ་ཁ་པར་ཆེན་པོར་འདུག་གལ་སྲིད་ཡང་ཁ་པར་ཆུང་ཆུང་འདི་ཡོད་པ་ཡིན་ན་ར། འདི་ཁོ་གི་འདི་ལ་པ་ཡོད། ཁོ་རང་ཆུང་ཆུང་ཞིག་འདུག་འདི་ཡང་ཁ་པར་རང་ལ་ཐུའེ་རེད། འདི་ག་རེ་འདུག་ལབ་ན་ར། དེ་ཨེ་འདྲ་བྱས་ནས་ད་འདི་མཐུད་སྟངས་ཚང་མ་རོ། འདི་དེབ་འདི་ནང་བྲིས་ཤག་ཨེ་འདྲ་བཞག་འདི་ག་ལ་འདི་སྦྱར། འདི་ཨེ་འདྲ་ཅིག་མཐུད། འདི་སྒང་ལ་རོ། འདི་ཨེ་འདྲ་བྱས་ནས་སྦྱར་དེ་རེད། ཁ་པར་ཆུང་བ་རིགས་དེ་ཚོ་ཡ། ཁ་པར་ཆེན་པོ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་འདི་མཐུད་མི་འདུག་ག་ཅི་ལབ་ན་ཁོ་རང་གི་ཚད་འདི་ཏག་ཏག་རོ་ཞིག་འདུག་འོ་དེ་འདྲ་རོ་ཅིག་རེད་ཤག་ཨ་ནི་ཁ་སང་ངེད་ཀྱིས་འདི་བེད་སྤྱོད་མ་བྱེད་གོང་ནས་ངེད་ཀྱིས་YouTube་ནང་ལ་ལྟ་ཡིན་པ། ཁོ་བེད་སྤྱོད་བྱེད་སྟངས་ག་འདྲ་རེད་དོ། ཡང་ཁ་མཚམས་རེ་ང་ཚོ་དེབ་ནང་བྲིས་རྒྱུ་འདི་ཚོ་མགོ་ཚོས་མི་འདུག་ཡང་YouTube་ནང་ལ་མིག་ལྟ་ཡ་ཡོད་པ་ཡིན་ན་ཁོ་མིག་ལྟ་གི་ལྟ་གི་ལ་ཡང་ག་རེ་དོ། འོ་འདི་གི་ནི་YouTube་ནང་ལ་མིག་ཅིག་ལྟ་ཡིན་པ། ང་ཏེས་གོ་ཡག་ཚུད་སོང་། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི་མཐའ་མ་དེ་ལ་ཡང་བསྐྱར་ཅིག་ཨ་ནི་ཨ་ཞང་ལགས་ཐུགས་རྗེ་གནང་། ཨ་ནི་ཅ་ལག་འདི་དཔེ་ཕན་ཐོགས་པོ་བྱུང་ས་རེད། ཐུགས་རྗེ་གནང་། ཨ་ནི་ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།